འདི་བ། ཤ་བ་མ་ནི་དེ་ནི་ཁོ། ང་ཞི་ལྕགས་རི་བཞི་པའི་ཁྱོང་བན་དེ། ཁོ་མ་ནི་ཧྲན་ཏེ་ཧོམ་དེ་ཁོ་ཡང་། ཁ་འགམ་བཅུག་པའི་ང་ཞི་དེ་དེ་ནི་ཡང་རི་ག་ཁེ་ཤེ། དེ་ནི་ཡང་ཁོ་ཆ་ནོ་ཡང་དེ་ར་ཁོ་ན་ཁང་པ། དེ་ནི་ཁེ་ཤ་འོ། ཚེ་དང་ནི་རི་ག་ཁེ་ཤེ་དེ་ནི་དུ་ལ་ཁོ་ང་ཚེ་ ཨོ་ང་ཚེ་ཚེ་ཁེ་ཤེ། ཁོ་ངོ་ཞི་མན་སེ་དེ་མེད་ལེ་ཁོ་ང་དང་ཡུལ་ནང་པའི་ཡུལ་སོང་བ་ཡང་ཁ་ཆེ་ཡུལ་ལ་ཁོ་མ་ཧྲན་ཏེ་སེ་ཅན་ལེ་ཀའོ་ཁྱེ་ནས་ང་དང་ཡུལ་དེ་རིང་སྲུང་སྐྱོབ་ནོག་ལེ། དེ་རིང་ཁོ་སེམས་ཅན་དེ་མུ་ཞི་ཡོང་ན་ང་ཞི་སེ་ཅན་མེན་ལེ། ཡིན་ནུ་ཟངས་དཀར་མ་ན་ཡ་ཧྲག་པེ་ཡོང་ན་སེ་ཅན་མེན་ལེ། ཡ་ཤིན་ཞི་ཡོང་ན་སེ་ཅན་མེན་ལེ། ཁོ་མ་དེ་མོ་ཅོ་དེ་ཁེ་ཤེན་ལེ། ང་ཞི་མ་ནི་ད་ཡང་ཁ་ཆེ་ཡུལ་ཞི་ལ་ཁོ་རྡོ་བཏང་སེ་ཅན་ལེ། ཧྲག་པ་གུན་སེ་ཅན་ལེ། མུ་གུམ་གུན་སེ་ཅན་ལེ། ཆུང་ཀ་གུན་སེ་ཅན་ལེ། ཁོ་མ་ནི་ལ་ཁ་ཆེ་མེན་ལེ། ད་ཡུ་ང་ཅག་གསུམ་ཀའི་དབང་བ་ཞེ་བི་ཁྱེར་ལེ། དེ་དིན་ཁོ་ཡང་ངལ་དེ་ནི་ཡང་ངལ་ཚར་ནོག་ལེ། དེ་དིན་ཡང་ཐུབ་ཅི་ནི་ངེ་ཁྱེར་ལེ། དེ་དིན་ཁོ་ཡང་ཧོམ་དེ་ཁ་ཟ་ནོག་ལེ། ཁོ་ང་མ་མ་རིང་མོ་ཡིན་ལེ། ང་མ་ཁོ་ཤུལ་ཕེ་ས་རིང་ཡོད་ལེ། ང་མ་དག་ས་ཁོ་མ་ནི་ཇོལ་ཇོལ་ཀྲུ་དེ་འགྲུ་ལེ་ལེ། ཁོ་མ་ཡུ་ཞག་ཁ་ཅིག་སོང་ལེ། ཁོ་ཅེ་ཟི་ནི་ཁོ་ཟུར་མོ་ཅོ་ལེ། མ་ད་ཧེ་མ་ད་ཧེ་མ་ད་ཧེ། དེ་ང་ཞི་ཀུ་ལེ་ཀུ་ལེ་དེ་དེ་ཁྱེར་ཏེ་ཁོ་ཡང་ངལ་ཚོད་དུ་ནོག་ལེ། དེ་ཡང་ཁོ་ངལ་དེ་ལ་ཡང་ང་ཞི་ཡང་ཁྱེར་ལེ། དག་ས་ཁོ་ཡི་ཕུ་ལོང་འགྲམ་ལ་ངལ་དེ་ནོག་ལེ། ངལ་ཚོད་དེ་ཁོ་ངལ་དེ་ནོག་དེ་ཐུབ་ཅི་ནི་ཁོ་ང་ཞི་རི་ག་ཁྱེར་ཤེན་ལེ། ཨ་ཡ། དེ་ནི་ཁོ་མ་དག་ས་ང་ཞ་ཀ་ཉན་པོ་ཡོད་དེ་ནོག་ལེ། ཅང་ཅོ་མེད་ལེ། དེ་རིང་ང་དང་ཡིན་ན་མ་ཀེམ་ར་རི་མོ་ཐོབ་དེ་ལེ། དག་ས་ངལ་ཚོད་དུ་ནོག་ལེ། དེ་དག་ས་ཡང་ཐུབ་ཅི་ནི་ཁོ་ཡང་ཀུ་ལེ་ཀུ་ལེ་ཁེ་ཆེ་ཁོ་མ་ཧྲན་ཏེ་ཧོམ་ལེ། ད་ཁོ་ཅི་ན་ལོག་སེ་ཡོང་ས་མ་རག་ལེ། ང་ཞེ་ག་ནི་རི་ག་རྒྱབ་ཅན་ལེ། ད་ཁོ་ཡང་ཕི་ཏོག་གི་ཡོང་ནི་ནི་ཡང་ང་ཞི་རྒྱབ་ཁྱོང་ཅན་ཁོ་སེ་ཅི་མེན་ལེ། དག་ས་མ་ནི་ཁོ་ཤེན་མ་ཁོ་གད་པོ་ཙོག་སིན་ཅི་འདུག་ལེ། ཁོ་ང་མ་མ་རིང་མོ་འདུག་ལེ། ཁོ་མིག་ཧྲིག་ཧྲིག་འདུག་ལེ། ཅན་ན་ཁོ་ངལ་ཏེ་ནོག་ལེ། ཀ་ས་ཇུ་ལེ། ཀ་ས་ཇུ། ད་ང་བི་